སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། རེས་གཟའ་བདུན་འདི་མར་མུ་མཐུད་ནས་མར་ཀློག་ཡིན་ད། གཟའ་ཉི་མ། ལས་ཁུངས་དང་སློབ་གྲྭ་ཚང་མ་གུང་སེང་ཡིན། ང་ཨ་མ་ལགས་དང་མཉམ་དུ་ཁྲོམ་ལ་འགྲོ་གི་ཡོད། གཟའ་ཟླ་བ། ལས་ཁུངས་དང་སློབ་གྲྭ་སོགས་སྒོ་ཕྱེ་ནས་ལས་ཀར་འགྲོ་བས། རེས་གཟའ་བདུན་ནས་དང་པོ་བརྩི་སྲོལ་ཡོད། གཟའ་མིག་དམར། ངའི་ཨ་མ་ལགས་གཟའ་མིག་དམར་ལ་སྐྱེས་པས་མིག་དམར་ལྷ་མོ་ཞེས་མིང་བཏགས་ཡོད། གཟའ་ལྷག་པ། གོང་ས་མཆོག་གི་བླ་གཟའ་ཡིན། ཉིན་དེར་བོད་ཆས་གྱོན་པ་དང་བསང་གསོལ་གཏོང་བ་བཅས་ལྷག་དཀར་སྲུང་བརྩི་བྱེད་ཀྱི་ཡོད། གཟའ་ཕུར་བུ། ངའི་སྲོག་གཟའ་རེད། ཉིན་དེར་བྱ་བ་གང་ཞིག་བྱས་ཀྱང་ལམ་འགྲོ་ཡོང་གི་ཡོད། གཟའ་པ་སངས། པ་སངས་བྱ་བ་ཀུན་ལ་བཟང་ཟེར་བ་བཞིན། བྱ་བ་གསར་པ་འགོ་འཛུགས་བྱས་ན་བཟང་བ་ཡིན། གཟའ་སྤེན་པ། གཟའ་སྤེན་པ་གཉིས་པ་ནམ་ཡིན་ལ། ང་ཚོའི་སློབ་གྲྭ་གུང་སེང་རེད། གླུ་གཞས། ཉི་མ་མིག་དམར་མེ་ཡི་ཁམས། ཟླ་བ་ལྷག་པ་ཆུ་ཡི་ཁམས། པ་སངས་སྤེན་པ་ས་ཡི་ཁམས། ཕུར་བུ་སྒྲ་གཅན་རླུང་གི་ཁམས། འདུག་སེ་མར་ཀློག་སྦྱོང་གནང་ཡ་རེད། གང་མང་མང་།